Welcome back to Deep Platform. Please subscribe. ཡ། ཤ་ཉེ་དགའ་དགའ་སོ། ད་མ་འཇའ་ཡི་རེད། རྫོགས་དགོས་ལ་སོ། ཅི་རྫོགས་དགོས་ལ་རེད། ང་ཚོ་མ་མཐོང་ན་ག་ཚིག་སུ་རེད་སོང་ལོ། ལོ་8་གྲྭ་སུ་རེད་དེ་མི་དེ། ལགས་སོ། དེ་ནས་ཅི་རྫོགས་དགོས་དོ། ད་ང་ཚེ་ནང་ན་ལྷ་ས་ལ་ཚོང་ལས་འདྲ་ལས་རྩ་བ་ན་གྲབས་སོང་དེ་ལས། དེ་ནས་2021ལོ་ལ་ཚོང་ལས་ཀྱི་ཕོན་འདྲ་མ་བས་དེ་འདྲ་བས་ན། དེ་ནས་ས་ཆ་ག་ས་ག་ལ་སྐོར་ར་འདྲ་བརྒྱབ་སོང་དེ་བས། དེ་ནས་ད་ང་ཕ་ཡུལ་ལ་བཙལ་འོང་དུས་ཕ་ཡུལ་གཅིག་པའི་སྤུན་ཟླ་ཚང་མ་གི་ཅིག་ང་རང་ཉིད་འགྲོ་བས་ན། ད་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་བཟོ་ལས་མ་ཚད་པ། དེ་ནས་དཀར་མཛེས་རྔ་བ་རེད། དཀར་ན་མཛེས་ལས་འགྲོ་ཡུལ་ནང་ག་ས་ག་འགྲོ་འདུག་རེད། པད་མ་དབང་ཆེན་ཁོ་རེད། ད་བུ་ལོན་ཆ་ཟི་སོ་ཐི་ཚོ་སྐད་ཆ་མང་པོ་དྲི་འདུག་རོ། དེ་ནས་ང་གི་ཁྱེད་རྣམ་པ་ལ་དེ་རིང་ཞུ་རྒྱུ་ཆེ་ཡོད་ཟེར་ན། ད་ང་གི་ཕལ་ཆེར་བུ་ལོན་ཚང་མ་དེ་སོང་ཚར་དེ། ཤ་ཉེ་དགའ་དགའ་སོ། དེ་ནས་2021ལོ་འགོ་བཙུགས་ནས་ང་གི་བུ་ལོན་བྲིས་དེ་ཐོག་ལ་2025གི་ཚེས་ཐག་ལ་ཁྱེད་ཁྱོད་ཚོ་གི་ཐོག་གོ་སྒོར་མོ་ཕ་སི་ཏོ་ལ་ཕ་ཙིས་ག་ལེ་རུ་ཨ་གོ་ང་ཁ་དྲོ། བུ་ལོན་སི་ཏོ་ལ་སྒོར་མོ་ཁྲི་5000ལྷག་སི་ང་གི་སྒོར་མོ་སི་ལེ་ཡིན། དེ་ནས་ཁྱེད་ཁྱོད་ཚོ་གི་ཐོག་མང་པོ་ཞིག་གིས་ཤེས་ཏེ། ཨོ་ཡ། ཁམས་པའི་ཕོ་གསར་ཆུང་ཆུང་དེ་ཤེས་རྒྱུ་ཆེན་པོ། བུ་ལོན་ཐོག་མེད་ན་ཐོག་ཏུ་འདུག་འགྲོ་བའི་འགྲོ་འདུག་ད་སི་མི་འགྲོ་ཚོ་མང་པོ་གིས་ཤེས་རོ། ཡིན་ན་ཡང་ཁྱེད་ཁྱོད་ཚོ་གི་ཐོག་གོ་ཨོ། སྤྱི་ཟླ་5པའི་ཚེས་པ་5། 2025ལོ་གི་སྤྱི་ཟླ་5པ་འགོ་ཚུགས་དེ་ན་ར། སྒོར་མོ་དེ་ཁྱོད་ཚོ་གི་ཐོག་ཉར་དེ་ན་ཁ་ཚང་ཤ་སྒོར་མོ་ཁྲི་སྟོང་ཕྲག་ཙེག་རྫོགས་ལེ་རེད། ང་གི་ཙེག་གྲགས་ས་རེད། ང་གི་བུ་ལོན་དེ་འདྲ་སྲིད་ལེ། དེ་ནས་མ་རྩ་བུ་ལོན་ཐོག་ཐོག་ལ་སྟོང་ཕྲག་ད་ལྡེམ་ཟེར་མ་ཟེར་རེད། ཐོག་དེ་ཤ་ཉེ་དགའ་དགའ་སོ། དེ་ནས་སྒོར་མོ་དེ་སྲིད་ཡོང་དོ་ལ་ཁྱོད་ཚོ་གི་ཐོག་གོ་དངུལ་རྐྱང་རྐྱང་རྐྱང་མ་གཏོགས་ཁྱོད་ཚོ་གི་ཐོག་ད་ཟ་ཟི་རྒྱ་རྫས་ལས་འགྲོ་ལ་སོགས་པ་ལ་ཅིང་བཟོས་མིན་ཤ་ཉེ་སོ། གང་ལྟར་ཀྱང་ཁྱོད་ཚོ་གི་ཐོག་གོ་ཨོ་ཡ། ང་པད་མ་དབང་ཆེན་ད་མདོ་ཁམས་སམ་ག་ས་ག་ལ་སོང་ནས་དེ་རུས་དྲན་མེད་ཤ་ཉེ་ཚེ་རིང་གི་གི་ད། དེ་ནས་སྒོར་མོ་དེ་ཚོ་འདྲ་ཡིན་ན་ཁྱོད་ཚོ་གི་ཐོག་དངོས་གནས་དྲང་གནས་ཡིན་ན་ཁའོ། ང་རང་ཉིད་ལ་མཚོན་ན་ད་ཞོགས་པ་སྔ་ལངས་བས་སྒོར་མོ་ཉིན་ཚ་བས་ཁའོ། ཟ་ཤོང་འདུག་འཐུང་ཤོང་འདུག་ཟ་མ་རེ་ཟོས་ན་གོང་ག་རེ་ཆུང་ངུ་ད་ལྟ་ན་འགྲོ་སྟངས་བས་ལས། མགྲོན་ཁང་རེ་ན་སོང་ན་ད་ཁྱེད་ཁྱོད་ཚོ་གི་ཐོག་ཤེས་དགོས་ན་ངོ་ཚ་བ་རེད་དེ། ང་གི་མི་མང་པོ་འདྲ་བོ་དེ་ནི་མགྲོན་ཁང་གོང་ག་རེ་ཆུང་ངུ་ད་ལྟ། མགྲོན་ཁང་གོང་ཆུང་བ་ན་འཛུལ་འོང་དེ། དེ་ནི་མི་འདྲ་གཉིས་བསམ་ས་རང་རུང་བས་ན་སོང་ན་ར་དེ་འདྲ་གི་སོ་ཏོ་བས། དེ་ནང་བཞིན་དུ་ཁྱོད་ཚོ་གི་ཐོག་ང་རང་ཉིད་འགྲོ་འོང་ན་ཁོ་ལྷམ་གྱི་གོང་འོང་དུས་ལྷམ་དེ་མ་ཐིག་པ་དང་གོང་ནས། སྣམ་བུ་གྱི་གོང་འོང་དུས་སྣམ་བུ་དེ་ཚུད་ཤ་རེ་མ་ལོག་གང་དུ་གོང་བཏང་བས་ལས། དེ་ནི་ང་གི་རླངས་འཁོར་ཆེ་གི་དེ་ཤི་རེ་ལས་དོ་ཨ། དེ་ཡིན་དུས་ཅིག་ཁྱོད་ཚོ་གི་ཐོག་ཁོ། ཨོ་ཡ། མི་ཟེར་བ་དེ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འོང་དུས་ཅིག་བུ་ཡིན་པ་དང་བུ་མོ་ཡིན་པ་ང་ཚོ་གི་ཐག་ཆོད་ལ་མ་རེད་ཟེར། ས་སྒང་གོ་ལའི་ཐོག་ལ་སླེབས་འོང་དུས་ཁོ་ཕྱུག་པོ་གི་ཁྱིམ་ལ་སྐྱེས་ན་འདྲ། སྤྲང་པོ་གི་ཁྱིམ་ལ་སྐྱེས་ན་འདྲ། ང་ཚོ་གི་ཐག་ཆོད་ལ་མ་རེད་ཟེར། ཡིན་ན་ཡང་མ་འོངས་པ་ལ་ཁོ། བྱ་བ་གང་ཞིག་བསྒྲུབ། ལས་ཀ་གང་ཞིག་བསྒྲུབ། མི་ག་འདྲས་ཤིག་ཚགས་ཚུད་ཀྱི་དེ་ཁོ་རང་ཉིད་ཀྱི་ལག་པ་དང་རྐང་པ་གཉིས་ལ་གཏོང་རྒྱུ་ཡིན་ན་ཁོ། འགྲུབ་བྲིས་དུས་འགྲུབ། འགྲུབ་བྲིས་དུས་རྩ་བ་དེ་འགྲུབ་ཀྱི་ད་རྫོགས་ན་ཤ་ཉེ་དགའ་དགའ་སོ། ང་གི་ལོ་ཆུང་བ་གི་ཕོ་གསར་ཡིན་ནི་རེད། ད་ཕ་ཡུལ་གཅིག་པའི་སྤུན་ཟླ་རྣམ་པ་ལ་ཨོ་ཡ་འདི་འདྲ་གི་སྐད་ཆ་ཅིག་བཤད་རྒྱུ་ཡོད་ཚེ་རིང་གི་གི་ད། དེ་ནས་ད་དེ་ནས་ཁྱོད་ཚོ་གི་དང་ང་གི་ཕ་ཡུལ་ལ་བཙལ་ན་ང་རང་ཉིད་འགྲོ་བ་དང་དངོས་གནས་དྲང་གནས་སེམས་པ་ཧ་ཅང་དཔེ་མི་སྲིད་པ་དགའ་པོ་རེད་དེ། དེ་ནས་ང་གི་ད་ལྟ་ཁྱེད་ཚོ་གི་དང་ཁོ་ཨ་རོ་བུ་པ་ཚང་འགྲོ་བ་ན་ད་ལྟ་སི་ཁྲོན་ཁུལ་དང་ཤིང་ཧའེ་ཁུལ། ཀན་སུའུ་ཁུལ། བོད་ལྗོངས་ཡུན་ནན་ཟེར་ནས་འགྲོ་གྲོང་ཁྱེར་ཆེ་བ་ལྔ་ས་ལ་ལས་ཀ་ལས་འདུག་གི་ཡོད། དེ་ནས་ད་ལྟ་ཉི་མ་ལྷ་ས་ལ་ཁྱེད་ཚོ་གི་དང་བཟོ་གྲྭ་རྒྱག་ས་འོ་འགོ་བཙུགས་འདུག་དེ་ནས་ས་འོག་སྤྱི་ཟླ་4པ་ལ་ད་ བཞི་པ་དང་ཁོ་གསུམ་པ་དང་བཞི་པ་ནང་ཚུགས་ལ་ང་གི་བཟོ་གྲྭ་དེ་སྒོ་ཚད་ཁྲ་བོ་ནས་བཟོ་འོང་། བཟོ་གྲྭ་ནང་ལ་ད་ཟ་ཡ་དང་འཐུང་ཡ། ཆི་ས་ཆི་དེ་ཁོ་ཚང་མ་དེ་དེ་འདྲ་སྒོ་ཟེར་འོང་བ། དེ་ནས་ད་ང་ད་ལྟ་བོད་ལྗོངས་ལ་ཟླ་བ་གཉིས་ཙམ་གྱི་ནང་ཚུགས་ལ་དུས་ཚོད་རེ་འོ་འདྲ་སྐོར་ར་རེ་རྒྱག་ནོ། དེ་ནས་ང་སི་ཁྲོན་ཞིང་ཆེན་དང་ཆིང་ཧའེ་ཞིང་ཆེན་ཟེར་ལེ་འགྲོ་ལ་ད་འཆར་འགོད་ཅིག་བཟོ་ནོ་ནི་རེད། དེ་ནས་སང་འོ་ད་ང་ཕ་ཡུལ་ལ་ཡར་རྩ་འོང་ཅན་ཁྱེད་རྣམ་པ་མཇལ་ག་དེ་ནས་དེ་དགོང་དགོང་མོ་ཁྱེད་རྣམ་པ་དགའ་པོ་སྐྱིད་པོ་སྤྲོ་པོ་འདུག་རོགས་གྱིས། མ་འོངས་པ་ལ་ང་པད་མ་དབང་ཆེན་གྱི་ཁྱེད་རང་ཞབས་ཕྱི་འགྲུབ་ས་དེ་ནི་ཁྱེད་རྣམ་པ་གིས་ང་ལ་བཙོང་རོགས་གྱིས། ཚེ་རིང་ཁ་དྲོ། Thanks for watching.